རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་6པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་5དང་། ཕྱི་ལོ་2024ལོའི་ཟླ་བ་7པའི་ཚེས་11རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེར་སི་ཊར་མར་མཆོག་ལ་འཚམས་འདྲི་ཞུས་པའི་སྐོར་དང་། བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་འདི་ད་ལྟའི་ཆར་ཨ་རིའི་སྲིད་འཛིན་ལས་ཁུངས་སུ་འགོད་འབུལ་ཞུས་ཡོད་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཉི་ཧོང་གི་གཙུག་ལག་སློབ་གཉེར་ཁང་དུ་གསུང་བཤད་གནང་བའི་སྐོར། ལྡི་ལི་སྐུ་ཚབ་དོན་ཁང་ནས་སྐུའི་འཁྲུངས་སྐར་ཉིན་མོར། ཕྱི་རྒྱལ་གཞུང་ཚབ་ཁག་དང་རྒྱ་གར་གྱི་གནད་ཡོད་དཔོན་རིགས་100ལྷག་ལ་ཆེ་བསྟོད་དགོང་ཚིགས་འདེགས་འབུལ་ཞུས་པའི་སྐོར། དཔལ་འབྱོར་ལས་ཁུངས་ནས་རྒྱ་གར་དབུས་ཁུལ་གཞིས་ཆགས་ཁག་གསུམ་གྱི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་ལ་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྐུ་ཞབས་ཁེར་སི་ཊར་མར་མཆོག་དབྱིན་ཡུལ་གྱི་སྲིད་བློན་དུ་བདམས་ཐོན་བྱུང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཁོང་དབྱིན་ཡུལ་གྱི་སྲིད་བློན་དུ་བདམས་ཐོན་བྱུང་བ་འདི་ནི། ཁྱབ་ཁོངས་མི་མང་ནས་སྐུ་ཞབས་ཁོང་གི་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་མཚོན་ཐུབ་ཅེས་དང་། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་དབྱིན་ཡུལ་རྒྱལ་ཁབ་དེ་བཞིན་མུ་མཐུད་ཡར་རྒྱས་གོང་འཕེལ་འགྲོ་ངེས་ཡིན་པ་འཁོད་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་རབས་18ཙམ་ནས་བོད་དང་དབྱིན་ཡུལ་བར་ལ་རིག་གནས་དང་ཚོང་འབྲེལ་གྱི་འབྲེལ་ལམ་བྱུང་ཡོད་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས། དབྱིན་ཡུལ་གཞུང་མང་གཉིས་ནས་རྟག་ཏུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་བློ་འཚབ་སྟོན་བཞིན་ཡོད་པར། སྲིད་བློན་གསར་པའི་དབུ་ཁྲིད་འོག་ལ་བོད་དོན་ཐོག་ལ་ཐུགས་སྣང་དང་རྒྱབ་སྐྱོར་མུ་མཐུད་ཡོང་བའི་ཞབས་སྐུལ་གནང་འདུག། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་དེ་བཞིན་ད་ལྟའི་ཆར་ཨ་རིའི་སྲིད་འཛིན་ལས་ཁུངས་སུ་སྲིད་འཛིན་གྱི་མཚན་རྟགས་ཆེད་འགོད་འབུལ་ཞུས་ཡོད་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་འདུག། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་བྱང་ཐང་ས་ཁུལ་ཉོ་མར་འཚམས་གཟིགས་ཀྱིས་ས་གནས་བོད་མི་རྣམས་ལ་གསུང་བཤད་གནང་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་གནང་བཞིན་ཡོད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད། དཔལ་ལྡན་བཀའ་ཤག་ངོས་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ཐོག་ལ་རྒྱལ་སྤྱིའི་སྲིད་གཞུང་ཁག་ལ་ཞུ་སྐུལ་གནང་བཞིན་ཡོད་སྐོར་གསུངས་པ་དང་འབྲེལ། ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་ད་ལྟའི་ཆར་ཨ་རིའི་སྲིད་འཛིན་གྱི་ལས་ཁུངས་སུ་འགོད་འབུལ་ཞུས་ཡོད་པ་འགྲེལ་བརྗོད་གནང་ཞིང་། རིང་མིན་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་མཚམས། རྒྱལ་ཁབ་ཀྱི་ཁྲིམས་ཆགས་རྒྱུ་ངེས་པ་རེད་ཅེས་གསལ་སྟོན་གནང་ཡོད་པ་རེད། ད་ལྟ་Tibet Resolve Act ཞེས་དེ་ཨ་མི་རི་ཀའི་གཞུང་གིས་ག་ཚོད་རེད། གྲོས་ཚོགས་ངོས་ནས་ད་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་བྱས། ང་ཚོ་ལོ་2དང་ཟླ་བ་2དཀའ་ལས་བརྒྱབ་པ་དེ་གང་ལས་སླ་པོ་ཡོད་མ་རེད། ཁྲིམས་ཤིག་གཏན་འབེབས་བྱས་ལ། དེ་ནང་ནས་ལྷག་པར་དུ་ཨ་མི་རི་ཀ་སུ་རུ་ཕྱིན་ན་སྟོབས་ཆེན་རྒྱལ་ཁབ་རེད། འཛམ་བུ་གླིང་ནང་སྟོབས་ཆེ་ཤོས་རེད། ད་ཡིན་ནའི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་རང་ཚོ་ད་ལྟ་དེ་དཀའ་ལས་རྒྱག་མཁན་ཚོས་རྒྱབ། ལྷ་ཆོས་སྐྱོང་སྲུང་མ་སུ་ཡིན་པ་ཡིན་ནའི། ངས་དེང་སང་རྩེད་མོ་མཉམ་དུ་ལབ་གི་ཡོད། ད་དུས་ཚོད་འགྲིག་མཁན་ཚོ་ཆོས་སྐྱོང་ཚོ་འགྲིག་ཡོང་གི་ཡོད་ས་ད་ཟེར་གི་ཡོད། ཁོ་རང་ཏག་ཏག་ཞིག་ཡོང་གི་འདུག་བ། དེ་ལས་སླ་པོ་མི་འདུག་བ། ཁོ་རྟག་པར་དེ་འདྲ་ཅིག་ཡོང་ཡ་ཁག་པོ་རེད་བ། དེ་ཡིན་དུས་ད་ད་ལྟའི་དུས་ཚོད་དེ་ད་རིང་ཕལ་ཆེར་ཞུ་ཡའི་ཐ་མ་དང་པོ་ཆགས་ཀྱི་ཡོད་རེད། ད་རང་ཞོགས་ཀས་རེད་ཅིག་ང་ཕར་ཨ་མི་རི་ཀ་ཕར་འབྲེལ་བ་བྱེད་དུས་ད། ཕོ་བྲང་དཀར་པོ་ལ་སླེབས་སོང་ཟེར་གྱི་འདུག་ཕར་སྐྱེལ་ཚར་བ་རེད། གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་བྱས། ཨ་ནི་གྲོས་ཚོགས་གོང་མའི་གི་ཚོགས་གཙོ་དེ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་རེད། ཀ་མ་ལ་ཧེ་རིས། རྨོ་ལགས་ཀྱིས་ས་ཡིག་བརྒྱབ་ཚར་ཤག་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་གཙོ་དེ་མའིག་ཇོན་སོན་ཞུ་མཁན་ཞིག་ཡོད་རེད། ཨ་ནི་ཁོང་གིས་མཚན་རྟགས་བསྐྱོན་གྲུབ་ཤག་ད་དེ་གཉིས་ཀ་ཚར་ནས་ད་ཕོ་བྲང་དཀར་པོ་ལ་འབྱོར་ཚར་ཤག་ད་ཕོ་བྲང་དཀར་པོ་འབྱོར་ཚར་དུས་ཙམ་པ་ད་ཉི་མ་10ནང་ལོགས་ལ། ཨ་ནི་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་དགོས་ཀྱི་ཡོད་རེད། ཨ་ནི་དེ་བསྐྱོན་དགོས་ཀྱི་ཡོད་རེད་ཟེར་ནས་ད་བསྐྱོན་གྱི་རེད། བསྐྱོན་ཡ་རང་བསྐྱོན་ཡ་ད་ངས་བསྟན་པ་རེད། ངས་གཏན་འཁེལ་བ་རེད། དེ་ཡིན་དུས་ཉི་མ་10འི་ནང་ལོགས་ལ་ཡ་ད་ག་དུས་ནས་ཡོང་སྲིད་པ་རེད། དེ་ཡིན་དུས་ངས་ཁ་སང་ནས་ཞུ་བསྡད་ཡོད། ད་དེ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མ་ལོག་གི་དགའ་སྤྲོ་བྱེད་འོས་པ་ཅིག་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་ཀྱི་གནད་དོན་འདི་བཞིན་ད་བར་རྒྱལ་སྤྱིའི་སྟེང་ལ་གསོན་པོར་གནས་ཡོད་པ་དང་། མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་པར་དབུ་འོག་དཔུང་འདེགས་ཞུ་གལ་ཆེ་བའི་ལམ་སྟོན་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་རྒྱལ་བའི་བཀའ་དགོངས་བཞིན་ལྷག་བསམ་རྣམ་དག་གི་ཐོག་ནས་ལས་དོན་བསྒྲུབ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ནང་པའི་ཆོས་ནས་བལྟས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ལ་ངོས་འཛིན་ཞུ་གི་ཡོད་དུས། འཕགས་པ་སྤྱན་རས་གཟིགས་ཁྱེད་རང་ཚོའི་དགོན་པ་ལ་ཕར་ཚུར་མཇལ་ཁ་བཅར་བའི་སྐབས་ལ་མཇལ་ཡོད་རེད་པ། ཕྱག་སྟོང་སྤྱན་སྟོང་མཇལ་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་བྱས། ད་འཛམ་བུ་གླིང་སྤྱི་གི་བདེ་བ་སྡུག་བསྔལ་ལ་དགོངས་པ་བཞེས། ཏོག་ཙམ་སྐུ་ངལ་དེ་གསོ་ཐུབ་པ་ཡིན་ན། ང་ཚོ་མི་མང་འདི་གའི་དེ། ང་ཚོ་ཆབ་སྲིད་འགན་འཁྱེར་མཁན་ནས་གཙོས་པའི་མི་མང་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཕྱག་གཅིག་དང་སྤྱན་གཅིག་འདྲ་བོ་བྱེད་ཐུབ་པ་ཡིན་ན། ང་ཚོ་ཆ་མཐོང་སྤྱི་མཐོང་ལས་འགན་དེ་ང་ཚོ་སྒྲུབ་ཐུབ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚང་མ་ལོ་ཧ་རུ་བ་རུ་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཅིག་གི་དུས་ཚོད་ཅིག་སླེབས་ཡོད་རེད། འོ་དེ་ཅིག་ཞུས་ན་བསམ་པ་རེད། ད་ཁྱེད་ཚོས་ང་ཚོ་རྐུབ་བཀྱག་སྒང་བསྐྱལ་བཞག་ཡོད་རེད། རེད་བ། ཁྱེད་ཚོ་གི་རེ་བ་ཞིག་བརྒྱབ་པ་རེད། རྐུབ་བཀྱག་སྒང་བསྐྱལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ག་རེ་ཟེར་ད། ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་གིས་བྱེད་ཡ་ཅིག་དམ་བཅའ་བརྟན་པོ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་བྱས་འགྲོ་ཐུབ་ཡ་ལ་ཡ་དམ་བཅའ་བརྟན་པོ་ཡིན། ད་རིང་ག་རེ་དེ་དམིགས་བསལ་གྱི་ཚོར་བ་རེ་སླེབས་ཐལ་ཁྱེད་ཚོ། བྱང་ཐང་ཉོ་མར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུབ་བསྟན་དར་རྒྱས་གླིང་དགོན་པར་གནས་གཟིགས་དང་ས་གནས་ཀྱི་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད། བོད་མིའི་འདུས་སྡོད་ས་གནས་ཁག་ལ་འཚམས་གཟིགས། ས་གནས་ཀྱི་ལས་གཞི་ཁག་ལ་གཟིགས་ཞིབ། ད་ག་ནང་བཞིན་ཉོ་མ་བོད་ཁྱིམ་སློབ་གྲྭར་གཟིགས་སྐོར་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ཉི་ཧོང་གི་རའི་ཏ་ཀུ་གཙུག་ལག་སློབ་གཉེར་ཁང་དང་ཕྱི་པ་འཕྲུལ་རིག་སློབ་གཉེར་བསྟི་གནས་ཁང་སོ་སོར་ཆེད་ཕེབས་ཀྱིས་དགེ་ལས་སློབ་མ་རྣམས་ལ་སཱི་ཤེས་ཡོན་སློབ་གསོ་ཞེས་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་བསླབ་གཞིའི་སྐོར་གྱི་གསུང་བཤད་གནང་འདུག། དེ་ཡང་ཉི་ཧོང་གི་གཙུག་ལག་སློབ་གཉེར་ཁང་དེ་གཉིས་ཀྱི་དགེ་སློབ་རྣམས་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་གལ་གནད་སྐོར་ལ་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལས་འཁྲུངས་པའི་སཱི་ཤེས་ཡོན་སློབ་གསོ་འདི་ནི་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་འགྲོ་བ་མིའི་གཞི་རྩའི་རིན་ཐང་དང་བྱམས་སྙིང་རྗེ། བཟོད་བསྲན། བསམ་ཤེས་བཅས་ཀྱི་སློབ་ཁྲིད་ལག་བསྟར་བརྒྱུད་ཞི་བདེ་མཉམ་གནས་ཡོང་རྒྱུར་ཕན་རླབས་ཆེན་པོ་ཡོད་པར་འགྲེལ་བརྗོད་གནང་འདུག། ཤེས་རིག་བཀའ་བློན་མཆོག་གིས་སཱི་ཤེས་ཡོན་སློབ་གསོའི་སྐོར་གྱི་གསུང་བཤད་འདི་ལ་སློབ་མ་རྣམ་པས་དོ་དབྱིངས་ཆེན་པོ་གནང་འདུག་པ་མ་ཟད། བཀའ་འདྲི་དགོངས་སྐོར་ཡང་ཞུས་ཡོད་པ་རེད་འདུག། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་ཨ་མོ་རི་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་གནང་བའི་སཱི་ཤེས་ཡོན་སློབ་གསོའི་རྒྱུ་ཆ་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲིད་བྱུས་སྐོར་གྱི་ཡིག་ཆ་ཁག་ངོ་སྤྲོད་གནང་འདུག། འཚམས་གཟིགས་འདིའི་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕྱི་པ་འཕྲུལ་རིག་སློབ་གཉེར་བསྟི་གནས་ཁང་དུ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས་བོད་དོན་འཐབ་རྩོད་ཀྱི་གལ་གནད་སྐོར་དང་། སློབ་མ་རྣམས་ནས་སློབ་གཉེར་འཐུས་ཚང་གནང་སྟེ་བོད་མིའི་སྤྱི་ཚོགས་ཡར་རྒྱས་གོང་འཕེལ་སླད་གཞོགས་འདེགས་གནང་དགོས་པའི་ཞབས་སྐུལ་གནང་འདུག། ཉི་ཧོང་གི་གཙུག་ལག་སློབ་གཉེར་ཁང་སོ་སོར་ཆེད་ཕེབས་གནང་བའི་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ལྷན་བཅར་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོར་ལྡི་ལིར་རྟེན་གཞི་བྱས་པའི་India Habitat Centre ཚོགས་ཁང་ནང་དུ་རྒྱ་གར་དུ་གནས་འཁོད་ཕྱི་རྒྱལ་གཞུང་ཚབ་ཁག་དང་རྒྱ་གར་གྱི་གནད་ཡོད་དཔོན་རིགས་100ལྷག་ལ་ཆེ་བསྟོད་དགོང་ཚིགས་འདེགས་འབུལ་ལམ་ནས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྒྱ་གར་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བྷི་པི་སིང་ལགས་ཀྱིས་གཙོས་པའི་གནད་ཡོད་དཔོན་རིགས་དང་རྒྱལ་ཁབ་ཁག་20ལྷག་གི་གཞུང་ཚབ་ཆེན་མོ་གཙོས་པའི་ཕྱི་འབྲེལ་མི་སྣ་རྣམ་པ་ལྷན་འཛོམས་གནང་འདུག། སྐབས་དེར་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་གནང་ཞིང་། རྒྱ་གར་གཞུང་མང་གཉིས་ནས་བོད་དོན་འཐབ་རྩོད་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་སྒྲིག་གཞི་དོན་ཚན་དྲུག་པའི་ནང་གསལ་དང་པོའི་དགོངས་དོན་བཞིན། སྤྱི་ཟླ་6པའི་ཚེས་1ནས་ས་གནས་རང་བདེན་ཚོགས་ཆུང་ཁག་གི་ཚོགས་མི་གསར་འདེམས་ཀྱི་ལས་འགུལ་འགོ་འཛུགས་ཟིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་ཚན་པའི་འགན་འཛིན་དབྱངས་ཅན་སྒྲོལ་དཀར་ལགས་དང་། གྲངས་ཐོ་ཚན་པའི་ལས་བྱེད་ཆོས་སྐྱིད་སྒྲོལ་མ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་3དང་4ཉིན་གྲངས་གཉིས་ཀྱི་རིང་རྒྱ་གར་དབུས་ཁུལ་ཨོ་ཌི་ཤ་ཕུན་ཚོགས་གླིང་དང་། མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བཅས་ཀྱི་ས་གནས་རང་བདེན་ཚོགས་ཆུང་སོ་སོའི་ཚོགས་མི་གྲངས་15ལ་དཔྱ་དངུལ་བསྡུ་བཞེས་གནང་ཕྱོགས་དང་། རྩིས་ཁྲ་འབུལ་ཕྱོགས། རྒྱུན་གྲོན་ཚོགས་ཆུང་གི་ཡིག་ཆ་བདག་ཉར། དཔྱ་དེབ་གསར་བཟོ། ནོར་བཅོས། བོར་བརླག་སོགས་ཀྱི་ཐད་ལ་ཟབ་སྦྱོང་ཕུལ་འདུག། ད་ག་ནང་བཞིན་སྤྱི་ཟླ་6པའི་ཚེས་27དང་28ཉིན་གྲངས་གཉིས་ཀྱི་རིང་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་ཚན་པའི་ལས་བྱེད་བཟོད་པ་རྒྱ་མཚོ་ལགས་དང་གྲངས་ཐོ་ཚན་པའི་ལས་བྱེད་བསྟན་འཛིན་སྐལ་བཟང་ལགས་རྣམ་གཉིས་ནས་ཀྱང་ཨུ་ཏར་ཁཱནད་མངའ་སྡེ་དང་ཧི་མ་ཅལ་སིར་མོར་རྫོང་། ལྡི་ལི། ཝཱ་ར་ཎ་སི་བཅས་ཀྱི་ས་གནས་རང་བདེན་ཚོགས་ཆུང་ཁག་11གི་ཚོགས་མི་གྲངས་23ལ་ཡང་གོང་བཞིན་ཟབ་སྦྱོང་འདི་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།